རྣམ་པ་ཁམས་བཟང་། ང་རྡོ་ཤུགས་ཆོས་དབྱངས། དེ་རིང་འདི་ན་ང་ཚོ་སོག་རྫོང་འདམ་ར་ཇ་ཁང་དུ་སླེབས་ཡོད། སོག་རྫོང་གི་འདམ་ར་ཇ་ཁང་འདི་ན་མདོ་དབུས་མཐོ་སྒང་ནས་ཐོན་པའི་གྲོ་དང་བྲེ་བོ། ནས་དང་སྲན་མ། མ་རྨོས་པའི་ལོ་ཏོག་ལ་སོགས་པ་གཙོ་བོར་བྱས་པའི་འབྲུ་རིགས་མང་པོ་དང་། སྒོག་པ་དང་རུས་པ། གོ་སྙོད་ལ་སོགས་པ། རང་བྱུང་རི་སྐྱེས་ཀྱི་སྔོ་ཚལ་དང་ཤ་མོང་ལ་སོགས་པ་དཀར་ཟས་ཀྱི་རིགས། དེ་མ་ཚད་པ་གི་ཤ་སྐམ་དང་ཤ་རྗེན། ཤ་བཙོས་མ་དང་བཞོས་མ། གྲོད་པ། ནོ་ཅེ་ལ་སོགས་པ། སོག་སོག་ཡུལ་ཕྱོགས་དམར་ཟས་ཀྱི་རིགས་འདྲ་མིན་སྣ་ཚོགས། མདོར་ན་རྫུ་ཤོ་ར་ང་ཚོ་མདོ་དབུས་མཐོ་སྒང་ནས་ཐོན་པའི་བོད་ཀྱི་ཕ་ཟས་གཙང་མ་ཟས་སྣ་བརྒྱ་ཕྲག་མང་པོ་ཅིག་བཟོ་དང་བཟོ་བཞིན་པ་ཡིན། སྤུན་ཟླ་རྣམ་པ། དེ་ཡིན་དུས་ཕ་ཡུལ་སོག་རྫོང་གི་སྤུན་ཟླ་རྣམ་པས་རྒྱབ་སྐྱོར་དང་རོགས་རམ་གང་མང་གནང་རྒྱུ་ནི་གུས་པ་ང་ཚོ་གི་རེ་བ་ཡིན་ལ། མ་ཚད་པ་གི་བོད་རིགས་སྤུན་ཟླ་རྣམ་པ་ཡར་འབྲོག་ཉི་མ་ལྷ་ས་ལ་འགྲོ་མཁན། མར་ཡང་སྒ་ཆབ་མདོ་སོགས་ལ་འགྲོ་མཁན་གྱི་སྤུན་ཟླ་རྣམ་པ་ཚང་མ་ཡོངས་སུ་རྫོགས་པ་དེ་ངའི་འདམ་ར་ཇ་ཁང་ཚང་ལ་ཕེབས་ཤོག་ད། ལམ་སྣེ་གུ་གུ་མིག་ལྟ་ཡིན་ན་ངའི་འདམ་ར་ཇ་ཁང་ཚང་ཡོད་ལེ་རེད། དེ་ནས་ཁྱེད་རྣམ་པ་ཕེབས་འོང་ན་འོ་བརྒྱ་སྐར་མའི་སྣེ་ལེན་ཡོད་ལ། བདུད་རྩི་ཆང་གི་སྐྱེལ་མ་ཡོད། ཕ་ཟས་གཙང་མའི་མཆོད་པ་ཡོད་དེ་སྤུན་ཟླ་རྣམ་པ། དེ་མ་ཚད་པ་གི་ང་ཚོ་འདམ་ར་བོད་ཟས་ཁང་གི་བཟོ་བཀོད་ཀྱི་རྣམ་པ་ཡིན་ན། བོད་ཀྱི་ལོ་རྒྱུས་མཚོན་པའི་ཁྱད་ཆོས་དང་། ང་ཚོ་གི་སྲོལ་རྒྱུན་མཚོན་པའི་ཁྱད་ཆོས་ལ་སོགས་པ་ཁྱད་ཆོས་མི་འདྲ་བ་མང་པོ་ཞིག་མཚོན་ཐུབ་པ་གི་རྣམ་པ་ཧ་ཅང་ཡ་མཚན་པ། མིག་དབང་འཕྲོག་ཐུབ་པ། ང་ཚོ་གི་གདོད་མའི་བོད་ཀྱི་ཁྱད་ཆོས་མཚོན་ཐུབ་པ་གི་ངོ་མ་ཁྱད་ཆོས་མི་འདྲ་བ་མང་པོ་ཅིག་ཡོད་པ་ན་རྣམ་པ། དེ་ཡིན་དུས་ཁྱེད་རྣམ་པ་དུས་གཏན་དུ་འདམ་ར་ཇ་ཁང་ནང་ལ་ཕེབས་རྒྱུ་གུས་པ་རང་ཉིད་ཀྱིས་རེ་བ་ཞུ་བཞིན་ཡོད་པ་ན་རྣམ་པ། ཡ་ཕ་ཡུལ།